ད་ཅིག་ཟེར་ན་ད་བྱས་ན། ལེ་རྒན་ལགས་ཁོ་ན་ཚོ་ལ་ད་ཐོག་རིག་རྒྱའི་དགའ་བསུ་ཅིག་གནང་རོགས་གནང་སྐུ་མཁྱེན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ང་རའི་མི་ཅིག་ཤོག་ད་ཅིག་ད་ཡེ་ད་ཡེ་བྱུང་བ་ཡེ་ང་ཡེ་སྙིང་ཐག་ནས་ཐུགས་རྗེ་གནང་ཞུ། ཧའི། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་དུས་བཟང་དང་ཚོད། ཁྲ་རོ་རོ་ཡིན་ད་ལ། ཐུགས་རྗེ་ཐུགས་རྗེ། ལྷན་རྒྱས་ཞུ་རྒྱུ། སང་ཉིན་ཡིན་ན་ང་ཚོའི་མེ་ཏོག་ལྡུམ་རའི་སྤྲོ་སྐྱིད་ཁང་འདི་དངོས་སུ་ཁ་བྲལ་བཏང་མཁན་ཡིན་པ་ལ། བྱས་ཙང་ཁྱེད་རང་ཚོ་ཚང་མ་ཕེབས་ཤོག་ཨ་ལ། ཚང་མ་ཕེབས་ཤོག་ཨ་ལ། ལ། ཨ་ཙི་ད། ཞུས་ནས་གང་ཡོང་། ང་ཚོའི་ཕ་གི་ཡིན་ན། བསྡད་ས་སྐྱིད་པ། རིན་གོང་འཚམ་པ། དོན་དུ་གཟིགས་མོ་ཡིན་ནའི་འཁྲུག་པོ་ཞེ་པོ་ཡོད་ལ། འོ་ལ། སྤྱི་ཚོགས་སྟེང་གི་གྲགས་ཅན་མི་སྣ་མང་པོ་དེ་འདྲ་ཞུས་བཞག་ཡིན། བྱས་ཙང་ཁྱེད་རང་ཚོ་ཡིན་གཅིག་ཕེབས་ཤོག་ཨ་ལ། ཡིན། འོ་ཙི། འགྲོ་ལ་མར་པས། ཁྱེད་རང་ཚོའི་བ་རིའི་ཚོགས་པ་དེ་ཁྲིད་ཕེབས་ཤོག་ཨ། སྣང་དག་མ་གོ་བསྡད་ས་ཉག་གོ་འོ་བློས་སྐྱེལ་གནང་དང་། 哎，是我。哎，我正在审查咱们的节目呢。啊？不行，不行，不行，姐。啊？你也要过来，那非常的欢迎啊！啊，咱们这边是工薪消费，星级享受，是您和朋友相聚的好地方哦。啊，晓得晓得，你说这些干啥子嘛？完了，给我们来一头，这样子。 喂，睡吧。大姐，我刚刚给我电视台了。还吹。 30ཐམ་པས། འོ་ཡག་པོ། Thank you. See you tomorrow. ལྷན་རྒྱས་ཞུ་རྒྱུ། ད་ལྟའི་ཁ་པར་འདི་ལུས་ཡོད་ཅིག་རྡོ་རྗེ་ལགས་ཀྱིས་བསྐྱོན་གནང་བའི་ཞལ་པར་དང་། སང་ཉིན་དེ་ལས་ནང་སྒོ་བསྲེ་30ཐམ་པའི་ཆ་ཡོང་གི་ས། དེར་ཡོད། དེར་ཡོད། དེར་མེད་ན་ཚེ་དུ་ཡོད་ཤི་ས་ཟེར་བ། ཨ་ལས་འོ་བྱས་པས། དོན་དུ་ངས་ལས་ཞོར་ལམ་ཚོགས་པའི་རྒན་ལགས་གཉིས་གདན་འདྲེན་ཞུས་བཞག་ཡོད། རྒན་ལགས་ཁོ་རང་གཉིས་གྲ་སྒྲིག་ཚར་སོང་ངས། ཨོ་ཧོ། ཕྱག་འཚལ་བྱས་ན་དུས་ཚོད་མི་འདུག་ཨ་ཙི། དེ་མ་སོང་། ལ། ལ། དེ་ལ་ཆོག་རེད་ནི། ལྷ་མོའི་ནང་གི་གོ་དུས་ཞུ་དགོས་པ་རེད་ལ། རེད་ལ། གཞན་པའི་འདྲ་ཡོད་མ་རེད། གཞན་པའི་ཡོད་ད་ཡོད་རེད། དཔེར་ན་ཆ་བཞག་སོང་ན་འཆམ་འབུལ་ཞུ་ཡ་ལ་སོགས་པ། ཨོ་རྫོགས་ཡོན་ཞུ་ཡ་ལ་སོགས་པ་ལ། ད་དུང་ཅ་ལག་ཀྱང་སོ་འདྲ་ཡོད་རེད་ལ། ཨོ་ཞྭ་མོ་ཕུད་ཡག་སོ་ར་དེ་འདྲ་ཆོག་ཏུ་ཡོད་རེད་ལ། བྱུང་མ་སོང་། རྡོ་རྗེ་གང་པོ་སྙིང་པོ་རེད་པ་ནི། ལ། པཱ་ལེ་ལྟ་མྱོང་ཡོད་པས། ལྟ་མྱོང་དུ་ཡོད་ལ། ཐང་གར་ལྟ་མྱོང་ཡོད་པས། ཨོ་ལྟ་མྱོང་ཡོད་ལ། ཡ། དེའི་ནང་དེ་མི་ཚོ་དུས་གོ་དུས་སྐྱིད་པོ་ག་ཚོད་བཞུགས་མི་འདུག་པོ་ལེམ་དང་འདྲ་མ་ཤི་ད། ཀུ་ཀུ། ཡུན་འགྲོ་དེ་ཕེ་ད། ལོ་པ། ད་ལྷ་མོའི་ནང་འདི་འདྲ་ཡོད་རེད་པས་ནི། ང་ཚོ་བུ་མོས་ལག་དབང་ཞུ་མེད་པས། ཨོ་ཁེ། ཡ་ཕེ་ད། ལ། ལོ་པ། ད་ལྷ་མོའི་ནང་འདི་འདྲའི་ག་བ་ཡོད་རེད། བྱས་ཙང་ནི། ལྷ་མོའི་ནང་འདི་འདྲའི་བླུགས་སོང་ན་མང་ཚོགས་ཀྱིས་ཨ་ཟེར་ད་ནི། བྱས་ཙང་མི། མ་གཞི་ནས་ལྷ་མོའི་ནང་ལ་ཕྱི་རྒྱལ་གྱི་གོ་དུས་སུ་རེད་འདི་འདྲའི་ག་བ་ཡོད་རེད་ནི། བྱས་ཙང་། ཏང་ཏའི་ལུང་ཞིག་རེད་ཁྱེད་སོང་ཨ་ཕེ་ཤི། ལ། ལ། ཕེ་ད་ཕེ་ད་ཕེ་ད། ད་བོ་ཁྲམ་ཡིན་པས་འདྲེ། ད་ལྟོས་ཨ། ཡང་ལ་ཅི་མ་ཁྲོ་ཁ་ཅི་ད། དེ་མ་སོང་དེ་མ་སོང་། ལགས། ཚིག་དེ་ག་རེ་ཟེར། ཏཱ་ལའི་ལ་མོའི་རྩེ་ནས་འཆི་ལྟས་ལན་གསུམ་ལོག་པས། སྐྱིད་པོའི་བྱང་ཕྱོགས་ལྔ་ལྡན་སྔར་ལས་དར་ཞིང་རྒྱས་པ། ཚིག་ཡག་པོ་དེ་འདྲ་ཡིན་ནི། དེའི་བཟོ་འདྲ་ཡོད་མ་རེད། ཅིག་ཅིག་ཅིག་ཏཱ་ལའི་ལ་མོའི་རྩེ་ནས་འཆི་ལྟས་ལན་གསུམ་ལོག་པས། སྐྱིད་པོའི་བྱང་ཕྱོགས་ལྔ་ལྡན་སྔར་ལས་དར་ཞིང་རྒྱས་པ། འོ་འདྲ་ཡོད་མ་རེད་ད། ཅི་ལའོ་པན། ད་དེ་འདྲའི་གོ་བ་ཡོད་རེད་ནི། ཨ་ལས་ལའོ་མ་གིས་གསུངས་ན་དེ་འདྲའི་ཟིག་མེད་འགྲོ་ལ། དེ་འདྲས། ཡ་མོ་ཤོད་ད། ག་འདྲས་པོ། ཧེ་ད། མོ་ར་ལྟོས་ཨ། ཏཱ་ལའི་ལ་མོའི་རྩེ་ནས། ཇེ་ཚོགས་ཇེ་ཚོགས་ཇེ་ཚོགས། ལོག་པས། སྐྱིད་པོའི་བྱང་ཕྱོགས་ལྔ་ལྡན་སྔར་ལས་དར་ཞིང་རྒྱས་པ། ཏཱ་ལའི་ལ་མོའི་རྩེ་ནས་འཆི་ལྟས་ལན་གསུམ་ལོག་པས། སྐྱིད་པོའི་ག་རེ་ཟེར། སྐྱིད་པོའི་བྱང་ཕྱོགས་ལྔ་ལྡན། སྐྱིད་པོའི་བྱང་ཕྱོགས་ལྔ་ལྡན་སྔར་ལས་དར་ཞིང་རྒྱས་པ། འོ་འདྲ་ཡོད་མ་རེད་ད། མ་ཟི་ལའོ་པན། ད་ལ་མོའི་ནང་དེ་འདྲའི་གོ་བ་ཡོད་རེད་ནི། བྱས་ཙང་། ཅི་ད་ཁོ་ན་གཉིས། སྔ་མོའི་དུས་ནས་མར་ལས་དོན་པའི་ད་ཡོང་མི་འདུག་ག་ད། ལའོ་པན་གྱིས་ཟེར་ན་འཁྲུག་པོ་དེ་འདྲ་ཟིག་མེད་འགྲོ་ལ། ཨོ་ཁེ། འཁྲུག་པོ་འཁྲུག་པོ། ཨ་ནི་ནང་མའི་ནང་རྒྱབ་ཡ་དེ་འདྲ་ཡོང་གི་རེད་པས་ལ། དེ་འདྲས། སྒོར་གཞས་བཟོ་འདྲ་དེ་འདྲས། གཅིག་ཕེ་ད། ད་བྱས་ན་གཅིག་ཡིན་ད། ཨོ་ཡིན་ད། ཁ་སང་སྤོ་ང་གཉིས་ནང་མའི་ནང་འཁྲབ་ཡ་དེ་ཡིན་ད། ཨོ་ཡིན་ད། སོ། མོ་ས་ཆང་ལ་དེ་དུས་གཡུ་འབྲུག་ཁྲིད་རོགས་གནང་དང་། གལ་སྲིད་གཡུ་འབྲུག་མ་ཁྲིད་ན། སེམས་པའི་སེམས་དེ་བཞག་རོགས་གནང་། སེམས་པའི་སེམས་དེ་བཞག་རོགས་གནང་། ཨོ་ཙི། ཨོ་ཙི། ད་ཡིན་ན་དེ་ལས་འཁྲུག་ཡོད་མ་རེད་ད། འཁྲུག་པོ་འཁྲུག་པོ་འཁྲུག་པོ། ཨ་ཙི་ལའོ་པན། ལའོ་པན་ལ་ནི་འཁྲུག་ནད་ར་ཞིབ་ཅིག་ལངས་བསྡད་ཤག་བྱས་ཙང་། ད་དེ་ལས་འཁྲུག་ཡོད་རེད་པས་པོ། ད་ལྟོས་ཨ། འོ་རེད། སོག་པོའི་གཞས་འཁྲུག་པོ་ཞིག་ཨ་ལ་འོ་རེད། དེ་འཁྲུག་པོ་ཅིག་ཡོད་རེད། ལའོ་པན། རེད། ཨོ་མོང་གོ་གཞས་འཁྲུག་པོ་ཅིག་རྒྱབ་ན་ཡོང་གི་ཡོད་ན། ཅིག་ཕེ་ད། ད་བྱས་ན་པེ་ཤ། སྣང་དག་མ་གོ་ཕེ་ཤ། ཨ་ལ་ཅིག་ཡིན་ད་པོ། ཡིན་ད། ཡ་མོ་ར་ཏྲི་ཏྲི་བྱེད་ཨ། ཨ་ལ་ཀོ་ཨ། ཏྲི་ཏྲི་བྱེད། ཨོ་ཡ། ཚར་སོང་མོ། ཨོ་ཡ་ཚར་སོང་། འོ་ལགས་སོ། ཤོག་སེ། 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 ཇོ་མ་བན་ཇོ་ས་ལེའོ་གོ་དེ་ཚང་ཡོད། གང་ཆ་ཅི་ངོ་ཏན་ཏན་ཤ་ཤ། ཐུ་གོ་དེ་ཤ་ཤ་ཤི་ཤི་བན་ཇོ་གོ་དེ་ཤི། ཡེ་པུ་ར་ཨ་ལ་ས་ཤི་བ། ཅུ་སི། ཝ་ཁའོ། ད་ཡིན་ན། སོག་ཤིང་སོག་ཤིང་། ལའོ་པན་མགྱོགས་པོ་བྱེད་པོ་དར་གི། ཙོག་དེ། ཤི་མ་ཤི་ཁྲག་སྟ། ཨ་རོ། པེ་ཤ། སྒོམ་རྒྱག་རྒྱག་ལོས་ཁྱོད། ལ། རྒྱ་ལས་ཡོད་མ་རེད་པས། གྱོང་རག་མ་རེད་པོ། རྒྱ་དྲན་ནས་ཨོ་ཟེར་རེད་ད། དེ་སྟ། ད་འདི་དེ་སྐྱིད་པོ་གྱོ་ཁྲབ་སོང་། ཨ་ལ། དེ་ཞུ་དེ་ག་རེ་ཟ། ཨོ་དེ་འདྲས་ནོར་བཟང་བྱང་ལ་ཐད། ཨོ། ཡུམ་འབྲོག་སེམས་སྡུག་བྱས་ཞིབ་ཅིག་ངུ་ཡ་དེ་རེད་ལ། ཁོ་གཉིས་བརྩེ་དུང་ཞིབ་ཅིག་ཡོད་རེད། ཨོ་ཙི། མེད་འདུག་ཤི་ཨའི་ཅིང་ཟ་དེ་རེད་ཤག་ཕེ་ད། ལ། ཕེ་ད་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 ཕེ་ད། ཨ་ཅི་ཡིན་ད་པོ། ཨ་ཅི་ཡིན་ད་ཨ་ནི། རྒྱལ་སྲས་ནོར་བཟང་ལགས། གཡུ་འབྲུག་ལྷ་མོ་ལགས། རྒྱལ་སྲས་ནོར་བཟང་ལགས། ལྷ་མོ་ལགས། ནོར་བཟང་བྱང་ལ་ཐད་ན་ཡུམ་འབྲོག་ཕྱིན་རོགས་གནང་། ཡུམ་འབྲོག་བྱང་ལ་ཐད་ན་ཡུམ་ཆེན་ཨ་མ་ཞབས་ཕྱི་སུས་ཞུ། ནོར་བཟང་བྱང་ལ་ནི། ཕི་ལ་ན། ན། གེ་སར་ནོར་བཟང་ལགས། གཡུ་སྒྲོན་ལྷ་མོ་ལགས། གེ་སར། ཚུར་ཤོག་ད། དེ་ག་ཅི་བ་ཁུ་རེད་ད། ཁོ་ནི་ནོར་བཟང་ཆང་ལ་ཐལ་ཙང་གཡུ་འབྲུག་སེམས་སྡུག་བྱས་ངུ་གི་ཡོད་རེད། ཤི་དུས་ད། གཡུ་འབྲུག་དེ་ལྟ་དེ་ལྟ། གཡུ་འབྲུག་ཨོ། ངུ་མ་རེད་ནི། ཨོ། ག་རེ་ངུ་ཡོད་རེད་ཡ། ནོར་བཟང་ཆང་ཕྱིན་ན་གཡུ་འབྲུག་བཅིངས་འགྲོལ་ལ་རྒྱལ་རབས་རེད། ནང་མ་ཅའོ་རེད། མ་ཅང་ཀྱའོ་རེད། བ་རིན་ལུས་ཨ་རེད། མེ་དུག་ཤི་ཁྱིམ་ཤར་ད། མ་ཟད་ད་གར་སོང་བ་རེད། ཨ་ནི་དུ་དུས་ཙམ་པ་ནང་མ་མེད་པ་ནི། མེད་ཙང་ནི། ད་ཡིན་ནའི་ད་ལྟ་ཡོད་རེད་པ་ནི་མ་རེད་པས། ཡ། གློག་བརྙན་གུང་ཀའོ་ལེན་སང་ལྟ་མྱོང་ཡོད་པས། གློག་བརྙན་ད་ལྟ་མྱོང་ཡོད། ཨོ། ཡ། དེའི་ནང་དུ་ལྟོས་དང་། མི་ཚོས་爱情གི 表达方式དེ་སྐྱིད་པོ་ག་ཚོད་བྱེད་མི་འདུག་ནོར་བཟང་ནི་大胆地往前走，莫回呀头呀。 ཨ་ཙི་པོ། 老板འདི་སྨྱོ་ད་ཡོད་ཀྱི་མ་རེད་པ། བྱས་ཙང་ནི་བོང་བུ་རྐྱང་དཀར་སྐྱེས་ཚུར་ཞེ་པོ་རྒྱག་གི་འདུག་ག་མེད། དོན་དག་ག་རེ་ཟ། 爱情ན་ཆེ། ཨོ་爱情爱情། ནོར་བཟང་ཐོབ་མ་དེ་དེ་ཤོད་ད་ད། ལྐུགས་པའི་ཚོར་རྒྱུག་འདུག་ནི། ནོར་བཟང་བྱང་གྲོང་ཉེར་ད། ཕྲུ་གུ་ད་ཁྱེད་ཡོད་མ་རུང་། ག་རེ་ཟ་ད། བུ་མོ་སྙིང་རྗེ་མི་ད་ཕྱོགས་གཏོགས་རེད་མོ་ཅོག་མ་རུང་། ག་རེ་སོང་རེད་མི། མི་ནི་བཟའ་ཚང་ཁ་བྲལ་བཏང་ཉེན་སོ་ཞིག་འདུག་ལྟོས་ད། 我要走出大山去看外面的世界。 ད་སྨྱོན་པོ་རང་མ་འདུག་གས་ལ་ཟིན་ན་ད། 拜拜ཤོག་ག་རེ་སོང་པོ་རང་འགྲོ་ཉེན་པས། རང་གི་ཞིག་ང་ག་རེ་ཅིག་ག་འགྲོ་གི་རེད་ནི། ངས་ཚུར་ཤོག་འགྲོ། ཡ། དུ་ཚབ་བཤད་ད་ད་ག་རོ་ནི། ཙི་老板། མ་གཞི་བྱས་ན་ང་ཚོ་ཀྲུང་ཧྭ་མི་རིགས་ཀྱི་རིག་གནས་ལྡུམ་རའི་ནང་ལ་ཧ་ཅང་བཀྲག་མདངས་ཆེ་བའི་མེ་ཏོག་མང་པོ་ཅིག་ང་ཚོས་སློབ་སྦྱོང་བྱེད་ཡ་ཡོད་རེད། ང་རང་ཆ་བཞག་ནས་ཕྱི་རྒྱལ་གྱི་རིག་གནས་མང་པོ་ཅིག་ལ་དགའ་པོ་ཡོད། ད་ཡིན་ནའི་ལས་འདི་གའི་ཚང་མ་ཁྱད་ཆོས་ལོགས་ཀ་རུ། འདི་གའི་མཉམ་དུ་ག་འདྲ་ཆགས་དགོས་རེད་ནི། བྱས་ཙང་ནི། གཅིག་ནི་གསར་པ་རེད་ཡ། གཅིག་ནི་རྙིང་པ་རེད། ཏོ་ཏོ་ཉུང་ཉུང་མཉམ་བསྲེས་བྱས་ན་ག་པར་ཡོང་གི་རེད། བྱས་ཙང་ནི། ཨ་ཙི། ང་ཉ་དང་ཉོ་མོ་རྒྱུས་མེད། གང་ལྟར་དེ་ངའི་བཞུགས་གྲལ་དེ་ཕྱུག་པོ་བཟོས་སོང་ན་ང་ལའི་ཚོང་ཡོད་པ་ཁྱེད་རང་གཉིས་ལ་པེ་ཤག་ཡོད་པ་ད་མ་རེད་པས་ནི། ཨ་ཙི་མེད། དེའི་ག་ཇུ་མོ་ཇུ་ཆ་ཚང་འཕྲོག་ཟིག་ཏོ། ཡ་མོ་འཕྲོག་མ་འདྲ་ལོག་འགྲོ། ཨ་ཙི་པོ། ཨ་ལེ་ཨ་ལེ་སྒུག་ད། 老板། ག་རེ། 老板གིས་གསུང་ཡག་བྱས་ན་ཡིན་གཅིག་ལྷ་མོ་མ་བྱུང་ནས་གཞན་པའི་ཕྱུག་པོ་དེ་འདྲ་བྱུང་ནའི་འགྲིག་གི་རེད་པས་ལ། ཨོ་ཁེ། དེ་མིན་ག་རེ་གསུང་གི་མེད་ཧ་གོ་གི་ཡོད་པས། ག་རེ་ཟ། 超凡脱俗ཟ། འདྲ་ད་རྒྱུས་མེད། གྲོས་བསྡུར་གནང་དང་ཡ། ཨོ། ཨོ། ང་གཉིས་དེ་འཁྲབ་བྱེད་མཁན་སྒོར་མོ་200རག་ནི་རག་རོ། རེད་པ། 老板། ག་རེ། ད་བྱས་ན་པོ་ང་གཉིས་ཀས་དེ་ཕྱི་རྒྱལ་གྱི་འདུག་སེ་རྐང་པའི་རྩེ་བཙུགས་བྱས་འཁྲབ་ཡག་གི་བག་ལེབ་ཟ་དེ་གཅིག་འཁྲབ་ན་ཡོང་གི། བག་ལེབ་ཟ་མ་རེད། པ་ལེ་ཟ། ཨོ། ཡིན་འགྲོ་རེད། ཨོ་པ་ལེ་གཅིག་འཁྲབ་ན་འགྲིག་གི་རེད་པས་ལ། ཕེ་ད། ཨ་ནི། པེ་ཤག་ཨ་ཙི་ད་ཟེར་བསམ་བྱུང་། ངའི་ལ་ཅ་ལག་སྟོན་ན་ད། ཨ་ནི་ངས་གོང་ཚད་རྒྱག་གོ། ལགས་སེ། ཕེ་ཤག་ཕེ་ཤག་ཨ་ལེ་ཅིག་ཡིན་ད་པོ། ཡ་ཡིན་ད། ད་རེས་བག་ལེབ་རང་ཡིན་ད་པོ། ཨོ། བག་ལེབ་ངོ་མ་ཁོ་རང་ཡིན་ད། གཡུ་སྒྲོན་ལྷ་མོ་ལགས། རྒྱལ་སྲས་ནོར་བཟང་ལགས། པོ་ད་གཏོང་ད། ད་པོ་རང་གི་རྣམ་ཐར་རེད། པོ། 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 ང་ལྷག་པ་སེམས་ཆུང་འདྲ། སེམས་ཆུང་དྲགས། བྱས་ཙང་ཨ་ཅེ་མཇིང་པའི་སྒང་ལ་གསོལ། ལོ་30་གི་ཡར་ལ་དེ་ལྟ་བུ་དང་དེའི་རྒྱབ་ཏུ་ཅན་ཚུལ་དེ་ད་རེད་འདུག་བ། ཨེ་ངའི་གྲོགས་པོ་དེ་ཡོད་ད་བས་ལྟ་ཅི་བྱེད། རྒྱལ་ཁམས་སྐར་མ་20་གོང་ལ་ཕ་མ་བུ་ཕྲུག་རུག་རུག་བྱས་ཐུག་པོ་དེ་ཚོ་འདྲེ་མ་ཕིག་དུས་ཡང་ང་དེ་འདྲེ་བ་ཟེར་ཁྱེར་བ། ཨ་ཙི་མེ། ཝེ། ག་རེ་བྱས་ད། ཝེ། ཨ་ཙི་ཨོ་ཨོ། ད་ནང་ཆོས་ཅིག་ཡིན་མིན་པས། ཨ་ཡ་ཝ་ཧྲི། ཨ་ཙི་མེ། ད་སང་ཉིན་འགྲན་བསྡུར་རེད་ད་ཝེ། ཨ་ཙི་མེ། ང་ཚོའི་གཏམ་བརྗོད་དེ་ད་སྔོན་མ་རྒན་ལགས་ཁོང་རྣམ་ཚོས་འཁྲབ་བྱས་མང་ཚོགས་འདི་ལ་བག་ཆགས་ཡག་པོ་ག་ཚད་བཞག་གནང་ཡོད་མ་རེད་པས། ད་ལྟ་ང་ཚོའི་འཁྲབ་སྟངས་དེ་འདྲས་རྒན་ལགས་ཁོང་རྣམ་ཚོས་གཟིགས་ན་ཁོང་རྣམ་ཚོ་ཐུགས་ག་ཚད་ཕངས་གི་མ་རེད་པས། བྱས་ཙང་། ཡ། ད་ཕར་ཤུགས་རེ་རྒྱོབ། ཡག་པོ་བྱས་ཡིན་ད། ཡོ་ཡོ་ཡོ། ཨ་ཁུ་སོང་ང་། ཡག་པོ་བྱས་ཡིན་ད། ཤུགས་རྒྱོབ་ཤོག་ཨ། ཡོ་ཡོ། དེ་རྒན་ལགས་མུ་མཐུད་བྱས་ང་ཅིག་སྤྲད་རོགས། ཨ་སྤྲད་རོགས་གནང་། ཡིན་ད། ཝེ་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 ཝེ། དུ་འགྲོ་ཡོད་མ་རེད། ག་རེ་ཡིན་ན། གན་རྒྱ་ངའི་ལག་པར་ཡོད་རེད། ག་རེ་གན་རྒྱ། བྱས་ཙང་། ལའོ་པན། ལའོ་པན་ཁྱེད་རང་སྤྱང་པོ་ད་མི་འདུག་ཨ་ནི། ཨོ། གན་རྒྱ་ཡིན་ན་ཅི། དེའི་ཁ་ལ་ང་གཉིས་ཀས་མཛུབ་ཐེལ་ནི་བརྒྱབ་མེད། དམ་ཕྲུག་ནི་བརྒྱབ་མེད། དེ་ཤོག་བུ་དཀར་པོ་དང་ཆ་མ་རེད་པས། མ་རེད་ད་ཅི། ངའི་གན་རྒྱ་མ་རེད་ད་ཨ་ཙི། མ། ཡ། མོ། ཁ་ལོ། ཡེས། 1000་སྤྲད་དགོས། 1000། ལྷ་མོ་ཡག་པོ་དེ་འདྲས་མི་དགོས་ཟེར་གྱི་ཡོད་པས། ད་2000་སྤྲད་དགོས་ཆེ། 2000་སྤྲད་ནས་མི་དགོས། 3000་སྤྲད་ནས་མི་དགོས། པའི་པའི། ཝེ། 4000་སྤྲད་དགོས། 4000་སྤྲད་དགོས། ཨ་ལས་སྒུག་དང་། དགའ་བསུ་དེ་ལས་ཚར་ཙམ་གནང་ཤོག་ཐུགས་རྗེ་ཐུགས་རྗེ། ང་ཚོ་ཧ་ཧུ་གི་འཁྲབ་མི་ཁོང་རྣམ་ཚོ་གསུམ་ཡར་གདན་འདྲེན་ཞུ་རོགས་གནང་། ཐུགས་རྗེ་གནང་། ད་ང་ཐུགས་རྗེ་གནང་། ཐུགས་རྗེ་གནང་། ལེ་རྒན་ལགས་ཁོང་རྣམ་ཚོ་ལ་ད་ཐོག་རིག་གནས་དགའ་བསུ་ཅིག་གནང་རོགས་གནང་། སྐུ་མཁྱེན། ཐུགས་རྗེ་ཐུགས་རྗེ། ཐུགས་རྗེ་གནང་། 因为小品的内容上应该是肯定是没问题的，因为我们团呢，每个小品是层层把关，然后呢，这个小品呢，从剧本开始审，然后呢，立了以后再审，审了以后，完了以后，在舞台上立了以后呢，再看。所以呢，剧本上是绝对是没问题的。所以你们这么演绎下来以后，非常到位，非常好。 ཐུགས་རྗེ། ཐུགས་རྗེ་རྒན་ལགས། ཐུགས་རྗེ་གནང་། ཐུགས་རྗེ། ཐུགས་རྗེ་གནང་། དོ་དགོང་ང་ཚོའི་ ཡག་པོ་ཞེ་དྲག་འདུག་དངོས་གནས་འདི་ག་ལ་ཡང་ག་རེ་ཟ། ཁྱེད་རང་ཚོས་འདི་འཁྲབ་དུས་ཁོ་རང་ཚོ་སྔོན་མ་བཞུགས་ཡོད་དུས་ཀྱི་སྐབས་དེ་གི་ད། དེ་ནས་བུ་མོ་ཁྱེད་རང་གིས་འཁྲབ་དུས་དངོས་གནས་ཨ་མ་ཉི་མ་ལགས་གཉིས་མདུན་མཐོང་རེ་བྱུང་གི། དངོས་གནས་ཡིན་ཡག་པོ་ཞེ་དྲག་འཁྲབ་གནང་སོང་། ཐུགས་རྗེ་གནང་། ཨ་ནི་མུ་མཐུད་བྱས་ཤུགས་སྐྱོན་རོགས་གནང་། ཨ་ནི་དེའི་མཇུག་ད་དུང་ཡང་ཐེངས་མ་གཉིས་ཡོད་རེད་པ། ཨ་ནི་ཁྱེད་རང་ཚོའི་བརྩམས་ཆོས་དེ་གས་ང་ཚོས་རེ་སྒུག་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་རྒན་ལགས། ཐུགས་རྗེ། ཐུགས་རྗེ་གནང་། ང་ཚོའི་གི་ད་བརྩམས་ཆོས་འདི་བལྟས་ཅིང་དོ་དགོང་རྒན་ལགས་ཁོང་རྣམ་ཚོ་གསུམ་ཁག་ཡོད་མ་རེད་པ། འདི་བས་ཀྱང་རྒན་རེ་བ་ལགས། རྒན་ལགས་ཁོང་རྣམ་ཚོ་གསུམ་ཡིན་ཟེར་ན། རྒན་ལགས་ཁོང་རྣམ་ཚོ་གང་ག་ལོག་ད་དེ་རེད། ང་ཚོ་ལས་རོགས། བོད་རང་སྐྱོང་ལྗོངས་གཏམ་བརྗོད་ཟློས་གར་ཚོགས་པ་རྒན་ལགས་ཁོང་རྣམ་ཚོ་ལས་ཁུངས་གཅིག་པ་བྱས། ལོ་ད་ག་ད་སློབ་གྲྭ་ནས་བྱས་བྱས་རྦད་དེ་སློབ་གྲྭ་གཅིག་པ་ལས་ཁུངས་གཅིག་པ་དེ་འདྲས་སེ་བཞུགས་རྒྱུ་རེད་འདུག་རྒན་ལགས་ཁོང་རྣམ་ཚོ། ད་རིང་གི་བརྩམས་ཆོས་འདི་མར་འཁྲབ་པའི་བརྒྱུད་རིམ་ནང་ཡང་ང་ཚོ་ཐད་གཏོང་ནང་གྲོགས་པོ་རྒྱ་ཆེ་གིས་ག་འདྲས་ཟེར་བ་རེད། སེམས་སྡུག་གིས་མང་པོ་གསུངས་འདུག་ང་ཚོ་བཤད་འདྲ་འདི་ནས་ལས་མི་གཅིག་སྡུག་བསྔལ་མང་པོ་བྱུང་སོང་ཨ། ག་འདྲས་ཟེར་བ་རེད། ད་ང་ཚོའི་གི་རེད་བ། ག་འདྲས་ཟེར་བ་རེད། ང་ཚོ་ད་ང་ཚོའི་གི་ད་ཡང་ང་ཧྥང་ཙི་སུ་འདྲས་ཅིག་བཤད་རོགས་བྱེད་ཀྱི་ཡིན་ནའི་ལས། ང་ཚོའི་ཁྲོམ་རའི་གི་ཡ་དེ་འདྲས་རེད་ཤག་ནམ་རྒྱུན་ནས་ཁོང་རྣམ་ཚོ་ཧྲི་ཐག་ཐག་བཞུགས་དུས་ཙམ་པ་ག་འདྲས་ཟེར་བ་རེད། ཞེ་པོ་ཅིག་གི་དོ་སྣང་མེད་པ་བྱས། ཡང་ང་ཚོ་ཅིག་གི་ད་ག་འདྲ་མི་ཡིན་པའི་གཞུག་གུ་ཅིག་ནི་འདི་ནས་ཁ་བྲལ་ཡིན་པ་བསྟན་གྱི་རེད་པ། ཡིན་ནའི་ལས་ཡང་དེ་དུས་ཙམ་པ་ང་ཚོ་ ཅིག་གི་ཞེ་པོའི་གི་འདི་མ་བྱས་བྱས། ད་ཡིན་ནའི་ལས་རྒན་ལགས་ཁོང་རྣམ་ཚོའི་གི་རེ་བ་ཡི་འདི་འདྲས་ཡིན་གྱི་རེད། རྒན་ལགས་ཁོང་རྣམ་ཚོ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་དང་འདི་འདྲས་གང་ཡང་མེད་པ། ཁོང་རྣམ་ཚོས་བཞག་པའི་གི་ང་རའི་མི་ཅིག་ཤོག་ད་ཅིག་ཐུགས་རྗེ་ཐུགས་རྗེ་ཐུགས་རྗེ། ཁྱེད་རང་གསུམ་པོ་དེ་ག་རེ་ཟེར་ན་包括人物的塑造，然后呢，这个个都有很分寸掌握得非常好，而且包括节奏都是很到位的。然后呢，包括任完演的、你们演的，然后呢，我同学詹士都演的，都是很到位的。然后呢，就是你们而且很讲究，服装呀，包括你们的一些装扮呀，特别讲究。因为那个时候呢，就是我们可能是讲究的服装呀，可能没有来得及，或者没有那种推销。然后呢，你们在这个方面呢，就比以前我们那个小品的话，服装方面呢，就是讲究得更好。我想就是。 ཡག་པོ་འཁྲབ་ན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་རྒན་ལགས་ཐུགས་རྗེ། ད་བྱས་ན་ལས་ང་ཚོ་དེ་ནས་ཡར་གཅིག་ཐོན་ཡོང་བ་ཡིན། ད་སེམས་སྐྱོ་པོའི་ནང་ནས་ཡར། རྒན་ལགས་ཁོང་རྣམ་ཚོའི་གི་བསམ་ཚུལ་ཡས་གི་དེ་འདྲས་རེད་ལ། ཁོང་རྣམ་ཚོས་བཞག་གནང་པའི་གི་བརྩམ་བྱ་དེ་ཚོ་ཡིན་སོང་ན་ཁོང་རྣམ་ཚོའི་གི་ད་ལྟའི་གི་མི་ཚེ་ནང་ཡ་སྐུ་ལས་སྐྱོན་བྱས་ང་ཚོ་ཡ་བཞག་གནང་པའི་གི་རིག་གནས་ཅིག་ཏུ་ཆགས་རེད། བྱས་ཙང་ད་ལྟའི་ང་ཚོའི་གི་ལེ་ཚན་འདི་བཟོ་དགོས་ཡས་དེ་ཡས་གི་ང་ཚོ་ཁ་སང་ནས་ཟེར་གི་འདུག་རྗེས་དྲན་དང་རྒྱུན་འཛིན་ཡིན། ང་ཚོས་ག་འདྲས་ཟེར་བ་རེད་ད། སྤྱི་ཚོགས་འཕེལ་རྒྱས་ཕྱིན་འཚོ་བ་ཡག་རུ་འགྲོ་དགོས་པ་རེད་དེ་ཡིན་ནའི་ལས་གི་སོ་སོའི་གི་ད་གཙོ་བོ་འདི་གང་མ་བརྗེད་བྱས་དེ་གལ་ཆེན་པོ་རེད། རེད་མ་རེད་ལ། བྱས་ཙང་ང་ཚོའི་གི་མི་ཚེ་ནང་ཡང་རྒན་ལགས་ཁོང་རྣམ་ཚོའི་གི་གཏམ་རྒྱུད་དེ་འདྲ་ལྟ་ཡས་བྱུང་བས་ང་ཡི་སྙིང་ཐག་ནས་ཐུགས་རྗེ་གནང་ཞུ། དགའ་པོ་ཞེ་པོ་ཡོད་པ་དེ་ཐབས་ཤེས་མི་འདུག་ད་ཐབས་ཤེས་ཅི་ཡང་མི་འདུག་ཞེད་སྣང་ཡོད། ང་ཚོའི་རིག་གནས་ཡང་དགའ་པོ། ཐུགས་རྗེ་ཆེ། ད་ག་མཇུག་སྒྲིལ་གས། ཨ་ལེ་འདི་ཅི་ད་ང་ཁྱེད་གསུམ་གྱིས་ཅིག་ཤོད་ད། ཨ་ནི་འདི་བརྩམ་བྱ་འདི་དམ་འདི་ན་ཡ་དམ་ཡ་རྒྱུ་མཚན་ད་འདི་བྱས་པའི་སྐབས་དུ་དཀའ་ངལ་རག་ཅིག་ག་རེ་བྱས་བྱུང་། རྒན་ལགས་ཁོང་རྣམ་ཚོའི་བརྩམ་བྱ་འདི་དང་པོ་བཟོ་བའི་སྐབས་དུ་དཀའ་ངལ་ག་འདྲ་ཡོད་མེད། ད་རིང་ཁྱེད་ཚོ་བཟོ་བའི་སྐབས་དུ་ཡ་མྱོང་ཚོར་ར་བུ་དེ་འདྲའི་བྱུང་ངས། ད་དང་ཐོག་བརྩམ་བྱ་དེ་དང་ཐོག་རྒན་ལགས་ཀྱི་དགོད་བྲོའི་གཏམ་གླེང་གི་གར་སྟེགས་དེ་འདི་བྱེད་པའི་སྐབས་དུས་ཀྱི་ང་ཚོའི་བརྩམ་བྱ་ཨང་དང་པོ་རང་དེ་སེམས་ནང་དྲན་ཡ་དེ། དེ་དུས་ཙམ་པ་ཁོ་རང་གི་བརྡ་ཁྱབ་ནང་ལ་བཏང་ཡ་ནས་ལས། ལགས། ཐུགས་རྗེ་ཆེ།